རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བློ་བཟང་ཁྲིམས་ཡིན། ད་ལྟ་ནང་ནས་ཅིག་འཐེན་འགྲོ་གི་ཡོད། ད་དེ་རིང་ནང་ནས་འཐེན་དགོས་དེ་དེ་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ལས་ཀ་དེ་ཞིག་ཏུ་འདུག་ཨ་ལ། འདི་དེ་འདྲ་ཅིག་འགྲོ་བསྡད་ཡོད། རྡོ་ལི་ས་ཕྱོགས་གོ་ས་ཆེ་བའི་རྒྱ་ཆེ་བའི་སྤུན་ཟླ་ལྷན་རྒྱས་དང་ནང་བཞིན་ངའི་ཡུ་ཊུབ་ཆེ་ནལ་ནང་བཙན་བྱོལ་བྱེས་པ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ང་བློ་བཟང་ཁྲིམས་ཡིན། སུད་སི་ནས་རྣམ་པ་ལྷན་རྒྱས་ཚང་མ་ལ་ལ་ཡང་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་རྣམ་པ་ཚོ་ང་ད་འདི་མོ་ཊ་ནང་བསྡད་དེ་ཤ་ག་རེ་འདྲ་བོ་ཞིག་བཤད་ཡ་ཡིན་ན་བསམ་ཡ་ཡིན་བསམ་གི་ཡིན་རྒྱུ་རེད། ད་ལྟ་ང་འདི་དེ་རེད། འདི་གི་ད་ལས་ཀ་སྤྲད་མཁན་ཟེར་ན་མི་འདུག་འདི་ལས་ཁུངས་ཅིག་ཡོད་རེད། འདི་གི་ལས་ཁུངས་འདི་ནང་ལ་ད་ལྟ་ང་ཕྱིན་པས། འདི་ནས་མར་སླེབས་ས་ཟེར་ནས་མོ་ཊ་ནང་ཡར་བསྡད་ཡོང་དུས་ཙམ་པ་ལ་བསམ་པའི་ནང་ལོགས་ལ་འདྲ་ཞིག་ཁ་བྱུང་། དངོས་གནས་འདི་ཡུ་ཊུབ་ནང་ལོགས་ལ་ཅིག་སུད་སི་ནང་ལོགས་ལས་ཀ་འཚོལ་བའི་བརྒྱུད་རིམ་འདྲ་བོ་དང་ལས་ཀ་འཚོལ་བའི་སྐབས་སུ་ག་འདྲ་ག་འདྲ་བྱེད་དགོས་རེད། འདྲ་བསམ་བསྡད་མཁན་ཏན་ཏན་མང་པོ་ཡོད་རེད་བསམ་གྱི་ཡོད། ཨ་ནི་འདི་འདི་འདྲའི་འདྲ་བོ་ཅིག་རྣམ་པ་ཚོ་ལ་ཞུས་པ་ཡིན་པས་ན། ཡང་ཅིག་ང་ཚོ་ཕྱི་ལོགས་ལ་བོད་པ་མང་པོ་ཡོད་རེད། ཨ་ནི་ཕྱི་ལོགས་ཡིན་རྒྱུ་གི་བོད་པ་འདི་གི་འདི་སོ་སོ་སོ་ད་ཉམས་མྱོང་ཡོད། ད་ཕྱི་ལོགས་གཞན་པའི་ནས་ཅིག་མི་ཅིག་སུད་སི་ནང་ལ་ཡོང་ནས་ལས་ཀ་འཚོལ་ན་ག་འདྲ་འགྲོ་སྟངས་ག་འདྲ་འདྲ་ཞིག་ཡིན་ན་བསམ་མཁན་གི་ཏན་ཏན་མི་མང་པོ་ཡོད་རྒྱུ་རེད་བསམ་གྱི་ཡོད། ད་སྤྱིར་བཏང་འདི་རང་བཞིན་གྱི་དེ་བསམ་བློ་འཁོར་ཡ་ཞིག་རེད་པ། སོ་སོ་ས་ཆ་འདི་ལ་མ་སླེབས་པ་ཡིན་དུས། འདི་གི་ད་ནང་ཁོ་ཚོ་མཉམ་དུ་སྐད་བཤད་མ་ཐེངས་ཡོད་དུས་འདི་བསམ་བློ་འཁོར་བྱུང་། དེ་འདྲ་ཡིན་ཙང་ངས་རྣམ་པ་ལྷན་རྒྱས་ཁ་ཐུག་འདི་ནས་བརྙན་ཅིག་འཇོག་གི་ཡོད། ཨ་ནི་ད་ངེད་ཀྱི་སྤྱིར་བཏང་ལས་ཀ་བྱེད་ས་འདི་ད་ལྟ་ལས་ཀ་གི་གཏན་འཇགས་ཀྱི་ལས་ཀ་ཅིག་བྱེད་དགོས་རེད། སྒེར་ཚུགས་ཁང་ནང་ལོགས་ལ། དེ་འདྲ་བྱེད་དུས་ཡང་སུད་སི་ནང་ལོགས་ལ་ཡང་མི་མང་པོ་ཅིག་གི་སེམས་པའི་ནང་ལོགས་ལ་ལས་ཀ་ས་ཆ་གཅིག་རང་ལ་བྱེད་བསྡད་ཡ་ཅིག་ཡོད་རེད་པ། དེ་མང་པོ་ཅིག་དགའ་བོ་ཞེ་དྲག་བྱེད་ཀྱི་མི་འདུག་པ། འདི་འདྲ་བྱེད་དུས་ཡང་ལས་ཀ་བྱེད་སའི་ཁོར་ཡུག་མ་འདྲ་བ་མ་འདྲ་བ་བརྗེ་པོ་སློག་པ་ཡིན་ན་ཡང་ཅིག་གླ་ཆ་གི་ཐོག་ནས་ཡིན་ནའི་འདྲ་སོ་སོ་གི་འདང་ཡོད་རེད། ཨ་ནི་ཁོར་ཡུག་གི་ཐོག་ནས་ཡིན་ནའི་ཏན་ཏན་ཁྱད་པར་ཡོད་རེད། ད་ཁོར་ཡུག་གཅིག་གི་ནང་ལོགས་ལ་ལས་ཀ་གི་བྱེད་མཁན་གི་ད་ཊིམ་ནང་ལོགས་ལ་ཡ་ད་གུ་རུབ་ལབ་དགོས་རེད། ཚོགས་པ་འདིའི་ནང་ལོགས་ལ་ཡ་མི་སྡུག་ཅག་རིགས། ཨ་ནི་མི་སློབ་གསོ་འདི་འདྲའི་མེད་རྒྱུ། ཨ་ནི་ཅོ་སེམས་ཁམས་ལ་དཀའ་ངལ་ཡིན་རྒྱུ། ད་འདི་འདྲའི་རིགས་གཅིག་གཉིས་གསུམ་ག་ཚད་ལས་མང་བ་ཡོད་ན་ལས་ཀ་བྱེད་སར་ཏན་ཏན་དཀའ་ལས་ཡོད་རྒྱུ་ད་དེ་འདྲའི་མང་པོ་ཆགས་ཀྱི་རེད། ཡ་དེ་འདྲའི་ག་ཚད་ཉུང་བ་ཡིན་ན་ལས་ཀ་བྱེད་སའི་ཁོར་ཡུག་དེ་ནང་ལོགས་ལ་དཔེ་སྐྱིད་པོ་ཡོང་གི་རེད། ཨ་ནི་ལས་ཀ་བྱེད་སའི་གི་ཁོར་ཡུག་དེ་ཡག་པོ་འཚོལ་དགོས་དཔེ་མི་སྲིད་གལ་ཆེན་པོ་ཆགས་པ། ད་ཕྱི་རྒྱལ་བསྡད་མཁན་ཅིག་ཡིན་པ་ཡིན་ན། ད་ང་ཚོ་སེམས་ཁམས་རིག་པའི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན་ལས། ལས་ཀ་བྱེད་སའི་ཁོར་ཡུག་ཅིག་གི་ནང་ལོགས་ལ་ལས་ཀ་བྱེད་བྱས་ནས། དེ་གི་གནོན་ཤུགས་ལབ་དགོས་རེད། ད་ང་ཚོ་སི་ཊེ་རེ་སི་ལབ་པ་གནོན་ཤུགས་དེ་གཅིག་གིས་གཉིས་ཀྱིས་མང་པོ་ཞེ་པོ་ཅིག་ཀླད་པ་ནང་ལ་འཁྱེར་བྱས་ནས་དེ་འདྲའི་འདྲ་བོ་གཅིག་གིས་ལོ་ལྔ་དང་10་དེ་འདྲའི་གི་ནང་ལོགས་ལ་མི་དེ་གི་ཀླད་པ་དང་འདི་ཚོ་ཐོག་ལ་ཡ་ཨ་ནི་དཔེ་ག་རེ་ཟེར་དགོས་རེད། ན་ཚ་ཕོག་བྱས་ནས་ཨ་ནི་ད་ལྟ་སྐྲན་ནད་འདི་འདྲའི་གི་ན་ཚ་འདི་འདྲའི་མང་པོ་འབྱུང་གི་ཡོད་པའི་གི་ང་ཚོ་གྲྭ་ལབ་ཡིན་ནའི་འདྲ་སྨན་པ་ཆེད་མཁས་པ་འདི་འདྲའི་མང་པོ་གིས་འདི་འདྲའི་གསུང་གི་འདུག་བ། དེ་འདྲའི་ཅིག་ལས་ཀ་བྱེད་སའི་ཁོར་ཡུག་དེ་ག་དུས་ནས་བརྗེ་པོ་ལ་དཔེ་མི་སྲིད་གལ་ཆེན་པོ། ད་ང་ཚོ་ལས་ཀ་བྱེད་སའི་ཁོར་ཡུག་ནང་ལོགས་ལ་མང་པོ་ཞིག་དེ་འདྲའི་ཁོར་ཡུག་གཅིག་ནང་ལོགས་ལ་བསྡད་ཚར་བའི་རྗེས་སྐོར་ལ་ཁོར་ཡུག་བརྗེ་པོ་ཁྱོན་ནས་སློག་ཐུབ་ཀྱི་མི་འདུག་བ། ཨ་ནི་ལས་ཀ་གཞན་པ་ཞིག་འཚོལ་ན་དཀའ་ལས་ཁག་པོ་ཡོད་པ་དང་བྱེད་རོགས་དང་བསམ་བློ་མང་པོ་བཏང་བྱས་འདི་འདྲ་ད་ལས་ཀ་དེ་ག་དུས་ཡིན་ན་ཁོར་ཡུག་གསར་པ་བརྗེ་པོ་སློག་གི་དཔེ་མི་སྲིད་གལ་ཆེན་པོ་རེད། ཨ་ནི་འདིའི་ལས་ཀ་འཚོལ་ས་དེ་སུད་སི་ནང་ལོགས་ལ་ཡང་ན་སོ་སོ་ཅིག་སྐད་ཆ་བཤད་ཡ་དང་དེ་ཚོ་ཡག་ཐག་ཆོད་ཡོད་པ་ཡིན་ན་ཨ་ནི་འདི་གི་དེ་གས་དཀའ་ངལ་ཡོད་མ་རེད། དེ་ནང་གི་ད་སྒེར་ཚུགས་ཁང་གི་ལས་ཀ་འདྲ་བོ་ཅིག་ནི་དཔེ་ལས་ཀ་འབུལ་པོ་རེད། དེ་འདྲ་ཡིན་ཙང་ད་ངེད་ཀྱི་ད་ལྟ་ངས་ལས་ཀ་བྱེད་སའི་ཁོར་ཡུག་འདི་ནང་ལོགས་ལ་ང་ལས་ཀ་ག་ཚོད་རྒྱུན་ལྡན་གྱི་ལས་ཀ་བྱེད་རོགས་པ། གཏན་འཇགས་ཀྱི་ལས་ཀ་བྱེད་དགོས་རེད། 100%་བྱེད་དགོས་རེད། ད་ང་ད་ལྟ་དེ་ཕ་གི་ལ་ལས་ཀ་གཏན་འཇགས་བྱས་ཡོང་དུས་ཙམ་པ་ལ་ཡང་གུང་ཚིགས་དེ་ཡག་པོ་ཞེ་པོ་ཅིག་དེ་འདྲའི་ད་ནམ་རྒྱུན་ཁོ་གུང་ཚིགས་དགོས་ཡོད་པ་དེ་མ་གཏོགས་ཡང་ཁོ་རང་གི་ལས་ཀ་གི་དུས་ཚོད་བཟོ་མཁན་དེ་ལ་ཁྱད་པར་ཕན་འགྲོ་གི་འདུག་དེ་ཡག་པོ་ཞེ་དྲག་བཟོ་གི་མེད། འདི་གི་ད་ལས་ཀ་འདི་གི་གཞན་པ་ཅིག་ལྟ་ག་ལས་བསྡད་ཡོད་པ། ད་ཕ་གིར་ལས་ཀ་60%་འདྲ་བོ་ཅིག་བྱས། ད་གནས་སྐབས་ཅིག་འདིར་40%་འདྲ་བོ་ཅིག་བྱས། འདི་བྱས་འོ་བསམ་སོང་། ད་འདི་ལས་དེ་རེད་སྐད་བཤད་ག་འདི་སྐད་བཏང་སོང་བ། འདི་ཁོ་ཚོ་མཉམ་དུ་སྐད་བཤད་པ་ཡིན། ད་སུད་སི་ནང་ལ་བྱས་ཙང་ད་ལས་ཀ་ཅིག་འཚོལ་ཡོང་དུས་ཙམ་པ་ལ་འགྲོ་སྟངས་འདྲ་བོ་ཅིག་ག་འདྲ་རེད་ལབ་ན། སོ་སོ་གི་ལས་མི་ཚེ་གི་ད་ལས་ཀ་གི་ཉམས་མྱོང་དང་ལས་ཀ་གི་རྒྱབ་ལྗོངས་དང་ད་དེ་ཚོ་ད་གལ་ཆེན་པོ་ཡིན་པ་བྱས། ལས་ཀ་ག་རེ་སྒང་ནས་བྱས་པ་ཡིན་པས་ན་ཡོ་སློབ་སྦྱོང་ཡོད་པའི་སྒང་ནས་ལས་ཀ་བྱེད་ཡ་ཡོད། སློབ་སྦྱོང་མེད་པའི་སྒང་ནས་ཟེར་ན་ད་དེ་དེ་འདྲའི་གི་ལས་ཀ་དཀྱུས་མ་བྱེད་ཡ་འགྲོ། ད་ལས་ཀ་གི་བང་རིམ་མང་པོ་ཡོད་རེད། ཨ་ནི་དེ་འདྲའི་ཡིན་ཙང་ད་གཙོ་བོ་དེ་ལས་ཀ་སྔོན་མའི་གི་ལས་ཀ་བྱེད་སའི་གི་ཁོར་ཡུག་དེ་འདྲའི་ནང་ལོགས་ལས་ཀ་བྱེད་ཡོད་པ་ཡིན་པ་ཡིན་ན། དེའི་ནང་ལོགས་ནས་ལས་ཀ་བྱེད་ཚར་བའི་རྗེས་ལ་མར་ཐོན་ཡོང་དུས་ཙམ་པ་ལ་ཁོ་ཚོ་གི་རྒྱབ་གཉེར་ཅིག་སྤྲད་ཀྱི་རེད། ད་དེ་གི་རྒྱབ་གཉེར་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། དེ་ག་ཅི་ལབ་ན་ལས་ཀ་དེ་ལས་ཀ་ག་འདྲས་བྱས་ཡོད་མེད་དང་འདི་ཚང་མ་ཁོ་རང་ཚོ་གསུང་གི་རེད། འོ་འདི་འདྲ་བྱེད་དེ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་དགོས། ད་འདི་ཚོ་ད་འཁྱེར་དགོས་ཡིན་པ་རེད་བ། ལས་ཀ་དང་པོ་འཚོལ་དུས་ནས་ཡི་གེ་ཨ་འདྲའི་ཁོ་ཚོ་གི་ལས་ཀ་འཚོལ་ས་གི་དེ་འདྲའི་ཨེབ་འདྲ་བོ་དེ་འདྲ་ཡོད། དེ་འདྲའི་ནང་ལོགས་སླེབས་ཏེ་དེ་འདྲའི་ནང་ལོགས་ལས་ཀ་ང་འདི་འདྲ་འདི་འདྲ་འཚོལ་གི་ཡོད་ཟེར་ཕར་བཏང་། ཁོ་ཚོ་གི་ད་མི་མང་པོ་བཏང་གི་རེད་བ། འདི་གི་ནང་ལོགས་ནས་ད་འདི་གི་ལས་ཀ་བྱེད་མཁན་ང་ཚོར་རིན་གི་འདུག་ད་ཁོ་གི་ཡིག་ཆ་ནང་ལོགས་ལ་ཡ་ལབ་པ་ནང་བཞིན་ཡིན་པ་ཡིན་ན་ང་ཚོ་འགྲིག་གི་འདུག་ལབ་ཡ་ཤོད་རེད་བ། ཨ་ནི་ཨེ་འདྲ་བྱས་ན་ཁོ་ཚོ་སྐད་བཏང་གི། སྐད་བཏང་བྱས་ན་ཨ་ནི་ཁོ་ཚོ་ག་རེ་ལྟ་གི་རེད་ལབ་ན། མི་དེ་ད་ཚོགས་པ་ནང་ལོགས་ལས་ཀ་བྱས་ན་དཀའ་ལས་ག་འདྲ་ཡོད་མེད། ད་འདི་འདྲའི་སྒང་སྐད་ཆ་དྲི་ཡ་དང་ཨ་ནི་སྐད་དང་འདི་འདྲའི་སྒང་ནས་ཨ་ནི་ད་ཁོ་རང་ཚོ་ལ་ཚད་གཞི་ཤོར་བ་འདང་དགོས་ཡ་ཞིག་དེ་ཚོ་འདང་གི་འདུག་མི་འདུག་ད་ང་ཚོ་འདི་ཡིན་ན་འཇར་མན་སྐད་བྱས། འཇར་མན་སྐད་ཀྱི་མཉམ་དུ་ལ་ཡང་སུད་སི་ཁོ་རང་ཚོ་གི་རང་སྐད་ཤོར་བ། ང་ཚོ་ཡིན་ན་ལྷ་ས་སྐད་སོགས་དང་འདྲ་བོ་ཅིག་མི་འདུག་ད་འདི་འདྲའི་འདྲ་བོ་ཅིག་ད་ཕ་མེས་ཡང་མེས་ནས་མར་སྦྱར་བསྡད་མྱོང་སྐད་ཤོར་བ་འདི་འདྲའི་དང་དེ་ཚོ་མང་པོ་ཅིག་ལྟ་གི་རེད། ཨ་ནི་ཡང་རྒན་རྒོན་འདི་གའི་ལ་ཡ་ཨ་ནི་ག་རེ་མི་སྲིད་བྱེད་ཐུབ་ཀྱི་ཡོད་མེད་ཅིག་ཡོད་རེད་པ། ད་འདི་འདྲའི་ལ་ཁོ་ཚོ་སྐད་ཆ་དྲན་འདྲ་བྱེད། དེ་འདྲའི་བྱས་ཏེ་ང་ད་དེ་རིང་འདི་སླེབས་ནས་སྐད་ཆ་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་འདི་ཁོ་རང་ཚོ་གི་ཡིག་ཆ་དང་ཚང་མ་འདི་སྤྲད་སོང་། ད་ངས་ད་ལྟ་འདི་ལ་ཁོ་རང་ཚོ་ལ་ཕྱི་ཟླ་7པ་ནས་ལས་ཀ་60%། 40%བྱེད་ཡ་ཆེད་ཡིན་པ། ད་འདི་གཅིག་བལྟས་ནས་ཡག་པོ་འདྲ་བོ་ཡོད་ན་རྦད་དེ་ཁོ་རང་100%དེ་ཁོ་རང་ཚོ་ལ་བྱེད་ཡ་ཆེད་རེད་པ། ད་འདི་ལས་ཀ་བྱེད་ས་སྣ་ཁ་མ་འདྲ་བ་མ་འདྲ་བ་མང་པོ་འདུག་འོ་དེ་འདྲ་རེད་ཤག་ཨ་ནི་ད་ང་ཚོ་འདྲ་བོ་ཅིག་གི་བོད་པ་ཅིག་ལ་ཡ་ད་ཁོ་ཚོ་འདི་འདྲའི་གི་སྐད་བཏང་ཡོང་དུས་ཙམ་པ་ལ་དེ་ལ་དངོས་སྲིད་ཀྱི་ཡང་སྐད་ཆ་དེ་འདྲའི་ཅིག་རྒྱུན་ལྡན་མ་ཡིན་པའི་གི་དོ་སྣང་ལས་ཅིག་ཡོད་རེད་བ། དེ་འདྲའི་ཅིག་ཡོད་བཤད་ཐུབ་པ་ཡིན་ན་དཔེ་མི་སྲིད་ཀྱི་དགེ་མཚན་ཆེན་པོ་ཡོད་རེད། ད་ང་ཚོ་འདྲ་བ་ཡིན་ན་ཤོད་ཅིག་ནས་བོད་པ་རེད། བོད་པ་གི་ནང་ལོགས་ལ་ཅིག་ང་ཚོ་རིག་གཞུང་དེ་འདྲའི་དཔེ་མི་སྲིད་ཡག་པོ་རེད། མི་ལ་གད་མོ་ལངས་ཡ་འདྲ་བོ་དང་སོ་སོ་ག་དུས་ན་དེ་རེ་དགའ་ཆོག་ཆོག་སང་ཉིན་སྡུག་ཆོག་ཆོག་ལམ་སང་གླུ་ལངས་ཆོག་ཆོག་འདྲ་བོ་དེ་འདྲའི་ང་ཚོ་བོད་པ་དེ་ཉོ་དེ་ཡག་འདུག་བ། དེ་འདི་ཚོ་གི་ཁོ་ཚོ་དགའ་བོ་དཔེ་བྱེད་ཀྱི་རེད། དེ་འདྲའི་ཅིག་ད་ང་ཚོ་འདྲ་བོ་ཡིན་ན་ཨ་འདྲའི་སྐད་བཤད་ས་དེ་འདྲའི་ལས་ཀ་དེ་ཚོ་མང་པོ་ཕྱིན་པས། ད་དེ་འགྲོ་དུས་ཁོ་རང་ཚོ་སྐད་ཆ་དེ་ད་ཁྱེད་རང་ལ་དམིགས་བསལ་གྱི་ག་རེ་ག་རེ་བྱེད་ཐུབ་ཡོད་ལབ་ཡ་ཤོར་བ། ད་ང་འདྲ་བོ་ཡིན་ན་ཡང་ཅིག་རྒན་རྒོན་དེ་ཚོ་ག་དུས་ཡིན་ན་ས་ཆ་གཅིག་ལ་བསྡད་ཡར་ལངས། ལས་ཀ་ནི་ཡོད་མ་རེད། ཡར་ལངས། ཞོགས་ཇ་ཟ། ཉིན་ཁ་ལག་ཟ། ཡང་གཉིད་ཁུག་ཡང་དགོང་དག་ཁ་ལག་ཟ། ཡང་དགོང་དག་གཉིད་ཁུག་ད་ཁོ་ཚོ་ལས་ཀ་ད་ག་རང་དེ་རེད། དེ་བྱས་ད་ཁོ་ཚོ་ལ་གད་མོ་ལངས་ཡ་འདི་ཏོ་ཡོད་ཡི་དཀའ་ལས་ཁག་པོ་རེད། ཁོ་ཚོ་གད་མོ་ཅིག་ད་ལངས་ཅིག་ཤོར་ཡ་རག་ན་ད་རྦད་དེ་སད་ཅིག་ཉལ་བ་དང་གཅིག་པ་རེད། དེ་འདྲ་ཡིན་ཙང་ད་རྒན་གསོ་ཁང་ག་དུས་ན་ཁོ་ཚོ་ལ་དཔེ་གད་མོ་དཔེ་ལངས་གི་ཡོད། ཁོ་རང་ཚོ་ལ་རིན་པའི་གི་ཅིག་ཡོད་རེད་པ། དེ་འདྲའི་བྱས་ཏེ་རྒན་གསོ་ཁང་ནང་ལ་དཔེ་མི་སྲིད་དགའ་བོ་བྱེད་ཀྱི་རེད། ཧང་སང་དགའ་བོ་བྱེད་ཀྱི་རེད། ང་ཚོ་བོད་པ་ལ་ཡིན་པ། ཨ་ནི་ལས་ཀ་ལས་རོགས་དེ་ཚོ་ཡིན་པས་ནས་བོད་པའི་གི་མི་དང་དེ་དཔེ་མི་ལྷན་ལྷན་འདུག་ལབ་ཡ་ཤོར་བ་འདི་དཔེ་དགའ་བོ་བྱེད། ད་འདི་ཚོ་གི་འགྲེལ་བཤད་རྒྱག་ཡ་དེ་ཙམ་པ་ལ་དངོས་གནས་ཀྱི་ལས་ཀ་སྤྲད་ཡ་དེ་ཚོ་ལ་དཔེ་ཁྱད་པར་འདུག་ག་ཅི་ལབ་ན་ད་འདི་གི་ལུང་པ་ནང་ལོགས་ལ་ལས་ཀ་ཅི་ཡོད་ལབ་ནས་ཕྱི་ལོགས་ལ་སྐྲག་ཡོང་དུས་ལས་ཀ་འཚོལ་མཁན་ཧང་སང་ཡ་མང་པོ་སླེབས་ཀྱི་ཡོད་རེད། ད་འདི་གི་ནང་ལོགས་ནས་སུད་སི་ཁོ་རང་ཚོ་མི་འདྲ་བོ་སླེབས་པ་ཡིན་ན་ད་ཁོ་རང་ཚོ་གི་སྐད་དེ་ཚོ་རྦད་དེ་ཆུ་རྒྱུ་བ་ནང་བཞིན་རེད་བ། དེ་ལྟར་ན་ང་ཚོ་རྦད་དེ་དེ་རེད་བ། དེ་འདྲ་ཡིན་ཙང་དངོས་གནས་རག་ཡ་གི་ཅང་ཙེ་དཔེ་ཉུང་ཉུང་ཡོད་རེད། ད་གོ་སྐབས་འདྲ་བོ་དཔེ་ཉུང་ཉུང་ཡོད་རེད། ཡིན་པས་ན་ད་ང་ཚོ་དམིགས་བསལ་གི་ཡང་ང་ཚོ་ལ་ཡིན་རྒྱུ་གི་དགེ་མཚན་འདྲ་བོ་དེ་འདྲའི་སླེབས་པ་ཡིན་པས་ན་ཡང་ཁོ་ཚོ་དཔེ་དགའ་བོ་བྱེད་ཀྱི་རེད། དེ་འདྲ་ཡིན་ཙང་ད་དེ་རིང་ངས་ཀྱི་ཁོ་རང་ཚོ་ལས་ཀ་བྱེད་སའི་གི་དེ་ནང་གཅིག་ར་ད་ལྟ་ཁོ་ཚོ་གི་དེ་མེ་ཌི་ཀ་ལིས་ལབ་ཡ་གི་ཁོ་ཚོ་གི་ད་ལྟ་ཨེབ་ཡིན་སོང་། ཁོ་ཚོ་ལ་ད་ལྟ་ལས་ཀ་ཁོ་ཚོ་ལས་ཀ་གི་ལས་ཀ་བཏང་མཁན་གི་ལས་ཁུངས་ཤིག་རེད་པ། འོ་འདི་ནང་ལ་བྱས་ནས་སྐད་ཆ་དེ་ཚོ་དཔེ་མི་སྲིད་ཡག་པོ་བྱུང་སོང་། ཨ་ནི་ད་ནམ་རྒྱུན་ཡིན་ན་ལས་ཀ་དང་པོ་ཁོ་ཚོ་མཉམ་དུ་ལས་ཀ་གི་སྐོར་ལ་སྐད་ཆ་བཤད་ཡ་དང་འདི་ཚང་མ་བྱས། ཨ་ནི་དེ་གི་ཁོ་རང་ཚོ་འགྲིག་ང་འགྲིག་གི་ཡོད་པ་ཡིན་ན་ཨ་ནི་གཞི་ནས་མི་གཅིག་ཀྱང་དེ་ལས་ཀ་བྱེད་སའི་ཁོར་ཡུག་ནང་ལ་ཉི་མ་12་བཏང་གི་རེད། ཁ་ས་ཕ་གི་ལ་ད་ཅིག་ལས་ཀ་གི་སྦྱོང་བརྡར་ལབ་དགོས་རེད། དེ་ལྟ་མཁན་ཅིག་གཏོང་གི་རེད། དེ་ག་རེ་ལབ་ན་ང་ལ་རིན་གི་འདུག་ཁོ་རང་ཚོ་ལ་རིན་གི་འདུག་ལབ་ན་གཉིས་ཀ་ལ་ལྟ་ཡ་ཤོར་བ། འོ་དེ་འདྲས་ལྟ་ཡ་ཆེད་དུ་རེད། ང་ལ་རིན་གི་མི་འདུག་ན་ངས་ཕར་རིན་གི་མི་འདུག་ལབ་ཆོག་ཁོ་རང་ཚོ་ལ་ང་རིན་གི་མི་འདུག་ན་ཡང་ཚུར་དེ་བྱེད་ཆོག་རེད། དེ་ད་དེ་རིང་འདྲ་བོ་ཁོ་རང་ཚོ་གི་དེ་བྱེད་མི་དགོས་ཡ་བྱས་ནས་ཅིག་སྐད་ཆ་བཤད་སྟངས་དང་ཅིག་ཡོད་རེད་བ། ད་ཅིག་ཚང་མ་དཔེ་ཡག་པོ་བྱུང་སོང་ལབ་ནས་ལམ་སང་ས་ཡིག་རྒྱག་འདྲི་བྱས་སོང་། དེ་ཇི་ལྟར་ཕྱི་ཟླ་7པ་ནས་ལས་ཀ་བྱེད་སྟངས་ཁོར་ཡུག་གཞན་པའི་ནང་ལོགས་ལ་འགྲོ་ཡ་ཡིན་བས། ད་ལས་ཀ་བྱེད་ས་ཁོར་ཡུག་དེ་ནང་ལོགས་ལ་60%་བྱེད་ཀྱི་ཡོད། འོ་དེ་འདྲ་རེད། ད་སུད་སི་ནང་ལོགས་ལ་ལས་ཀ་བྱེད་མཁན་ནང་ལོགས་ནས་རྒན་གསོ་ཁང་གི་ལས་ཀ་འདི་ང་དངོས་གནས་ནམ་རྒྱུན་དཔེ་ཡག་པོ་མཐོང་གི་ཡོད། ལྷག་པར་འདི་ང་ཚོ་བོད་པ་ལ་དཔེ་མི་སྲིད་རིན་པོ་ཡོད། ཧང་སང་ཡ་རིན་པོ་ཡོད། ཨ་ནི་ད་ཆུ་ཚོད་དུས་ཚོད་དེ་ཚོ་ཏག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 ་མར་ཚར་ཡ་དང་ཡར་ཏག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 ་འཛུལ་ཡ་དང་ཅིག་ཡོད་རེད། འདི་ཚོ་དཔེ་མི་སྲིད་ཡག་པོ་ཡོད། འོ་དེ་འདྲ་བྱས་ནས་ད་ངས་རྣམ་པ་ཚོ་ལ་ཡ་སུད་སི་ནང་ལོགས་ལ་ད་ལས་ཀ་གི་འགྲོ་སྟངས་ད་ལས་ཀ་དང་འདྲ་མ་འདྲ་ཡོད་རེད། སྨན་ཁང་ནང་ལས་ཀ་བྱེད་མཁན་ཡོད་རེད། ཨ་ནི་ད་ལས་ཀ་ད་གང་བྱུང་མང་བྱུང་ཡོད་རེད་པ། གང་བྱུང་མང་བྱུང་ཡོད་རེད། ཟ་ཁང་ནང་ལས་ཀ་བྱེད་མཁན་ཡོད་རེད། ད་ཡིན་ན་སོ་སོ་གཙོ་བོ་ད་སོ་སོ་དགའ་ཤོས་དེ་སོ་སོ་གལ་ཆེན་པོ་ཞེ་པོ་རེད། སོ་སོ་ག་རེ་དགའ་ཤོས་ཡོད་ན་དེའི་གི་ཐོག་ལས་ཀ་བྱེད་ན་ལས་ཀ་བྱེད་ཡག་གི་འཚོ་བ་དེ་སླེབས་ཀྱི་མི་འདུག་བ། ད་ང་འདྲ་བོ་ཡིན་ན་རྒས་གསོ་ཁང་ནང་ལས་ཀ་བྱེད་ཡག་དཔེ་མི་སྲིད་དགའ་བོ་ཡོད། ཨ་ནི་ད་རྒས་གསོ་ཁང་ལས་ཀ་བྱེད་པའི་སྐབས་སུ་ལ་ཡ་དམིགས་བསལ་གྱི་འདི་མ་རེད། གླ་ཆ་གཅིག་པུ་བྱེད་རོགས་པ་འདི་ནི་མ་རེད། ཨ་ནི་ཡང་དེ་གི་མཉམ་དུ་ལ་ང་ཚོ་བོད་པ་གི་ཅིག་ཆོས་དང་རིག་གཞུང་འདྲ་བོ་ཅིག་སྒང་ནས་ཡང་སེམས་པ་བཟང་པོ་སྒང་ནས་ལས་ཀ་བྱས་ན་དངོས་གནས་མང་པོ་བྱས་ཡོད་རེད། དེ་འདྲས་བྱས་ཏེ་ང་དངོས་གནས་དེ་ལས་ཀ་བྱེད་དགའ་བོ་ཡོད། ད་འདི་ལ་དམིགས་བསལ་གྱི་སུད་སི་ནང་ལོགས་ལ་ཁྱད་ཆོས་མ་འདྲ་བ་ཧང་སང་ཡང་ཅིག་ག་རེ་ཡོད་རེད་ལབ་ན། ལས་ཀ་ག་འདྲས་ཅིག་ཡིན་ནའི་དེ་ལ་ཡ་ཅིག་ལས་ཀ་ལ་ཡ་ཆུང་ཆུང་ལྟ་ཡ་ཆོག་ར་དེ་ཀུན་ཁྱོན་ནས་ཡོད་མ་རེད། ད་ང་ཚོ་བོད་པ་ནང་ལོགས་ལ་དེའི་ལས་ཀ་ལ་དཔེ་ཤུགས་ཆེན་པོ་ཞིག་ལྟ་གི་ཡོད་པ། དེ་ང་ཚོ་ལ་དཔེ་རིག་གཞུང་དེ་དངོས་གནས་དྲང་གནས་ཧང་སང་ཡ་སྐྱོ་བོ་ཞིག་རེད། ལས་ཀ་ཆུང་ཆུང་ལྟ་ཡ། ལས་ཀ་གི་གནས་སྟངས་ལྟ་ཡ། འདི་ཚོ་དཔེ་མི་སྲིད་ང་ཚོ་དེ་བསྒྱུར་བཅོས་གཏང་དགོས་ཡ་རེད་ཤག་ད་ང་ཚོ་སྔོན་མ་ཕ་གིར་བསྡད་བསྡད་པའི་སྐབས་སུ་ལ་ཡ་ལས་ཀ་དེ་འདྲ་ཅིག་ཡོང་ཁུངས་ཡོད་ས་མང་པོ་བྱེད་ཡ་ཡོད་རེད། ཡོད་རེད་དེ་ཡིན་པས་ནས་ད་ག་ལ་འོ་རེད། ད་ལས་ཀ་འདི་འདྲའི་བྱས་པ་ཡིན་ན་མི་གཅིག་བསམ་གི་རེད། གཉིས་བསམ་གི་རེད་ལབ་ཡ་ཆོག་རེད་བ། འདི་དཔེ་ཤུགས་ཆེན་པོ་ཡོད། འདི་ཤུགས་ཆེན་པོ་ག་ཅི་ནས་ཡོད་རེད་ལབ་ན། འདི་སང་ཉིན་དེ་མི་མང་པོ་ཞིག་ཡོད་རེད་བ། ད་འདི་གི་ཐོག་ནས་ང་ཚོ་ལ་དཔེ་ལས་ཀ་མང་པོ་ཞིག་བཀག་གི་འདུག་བ། ད་འདི་ལུང་པ་འདྲ་བོ་ཅིག་ཡིན་པས་ན། གསོ་དཔྱད་སྤྲོད་མཁན་ཡིན་ནའི་འདྲ། བཙོག་པ་བྱེད་མཁན་ཡིན་ནའི་འདྲ། དཔེར་ན་དབུལ་ཕྱུག་གི་ད་ལས་ཀ་ཡིན་པས་ནའི་འདྲ། ཨ་ནི་ནོར་འཁྲུལ་བཏང་མཁན་ཡིན་པས་ནའི་འདྲ། ད་སོ་སོ་སོ་གླ་ཆ་སོ་སོ་མཐུན་མེད་ཡོད་རེད། ལོ་རྒྱུས་ལ་དཔག་པའི་ད་ཉམས་མྱོང་ལ་དཔག་པའི་ཡོད་རེད་དེ། ཡིན་པས་ནའི་ཁོ་ནོར་འཁྲུལ་བཏང་མཁན་ཞིག་ཡིན་པས་ནའི་ཅིག་ཞེ་པོ་ཅིག་ཁོ་དེ་ལས་ཀ་མཐོན་པོ་ཡིན་མདོག་མདོག་བྱེད་ཡ་ཞིག་དང་། ཨ་ནི་ཅིག་དམའ་བོ་ཅིག་དངོས་གནས་དྲང་གནས་གསོ་དཔྱད་སྤྲོད་འགྲོ་བསྡད་མཁན་ཅིག་ཡིན་པས་ནི་དེ་ཁོ་གསོ་དཔྱད་སྤྲོད་ཁོ་ད་དཔེ་རེད། ལྟ་སྟངས་བྱེད་ར་འདི་ཀུན་སྤྱོད་ཁྱོན་ནས་ཡོད་མ་རེད། སུད་སི་ལུང་པ་ནང་ལ་དུས་པ་ལྟ་དང་། ཅིག་ད་ལས་ཁུངས་ཀྱི་ནས་ལས་ཀ་བྱེད་མཁན་དེ་འདྲ་ཡིན་ན་ཡང་དེ་རྒྱལ་སྤྱི་གི་དུག་ལོག་དེ་འདྲའི་གྱོན་ཡ་དེ་འདྲ་ཡོད་རེད་པ། དེ་ཁོ་རང་ལས་ཁུངས་ཀྱི་ད་ལྟ་ནང་ལ་ལས་ཀ་བྱེད་དེ་ཁོ་ཚོ་དེ་སྒྲིག་ཆས་འདྲ་བོ་རེད་དོ། དེ་འདྲའི་འདྲ་བོ་ཅིག་གི་མཐོང་སྣང་བྱེད་ཡ་རེད་མ་གཏོགས་གཞན་ཅིག་དེ་ལས་ཀ་མ་རྒྱ་ཆེན་པོ་ཡིན་པའི་རྣམ་པ་དང་འདི་ཅིག་སྤྲང་པོ་ཡིན་པའི་རྣམ་པ་འདྲ་བོ་དང་བཅས་ཡོད་མ་རེད། ཁོ་ཚོ་ལས་ལ་ད་ང་ཚོ་ཕྱི་ལོགས་ནས་ལེན་རྒྱུ་གི་ད་སྤྲོ་སྤྲོ་ཚ་བོ་འདྲ་བྱེད་ར། ད་དེ་འདྲའི་རིགས་དེ་སྡུག་ཡ་འདྲ་བྱེད་ར། ད་དངོས་གནས་ཁོ་ཕྱུག་པོ་ཡིན་ས་རེད་ཟེར་ཡ་བྱེད་ར། ག་ཅི་ལ་མི་མང་པོ་ཞིག་ད་ཕྱི་ལོགས་དེ་བསྟན་དགོས་ར་བ། ད་དེ་ལུང་པ་དེ་དངོས་གནས་དྲང་གནས་དེ་ཁྱད་ཆོས་ཡོད་རེད། དེ་བྱེད་དུས་ཙམ་པ་ད་ལུང་པ་དེ་དངོས་གནས་དྲང་གནས་ཡར་རྒྱས་ཞེ་པོ་འགྲོ་གི་འདུག་ཨ། ཁ་ཅིག་ལས་ཀ་ལས་ཁོ་ཆེ་ཆུང་ཡོད་མ་རེད་བ། མི་ཚང་མས་ལས་ཀ་ག་འདྲ་བྱེད་ལས་ཀ་ཅིག་ཡོད་བ་ཙམ་གྱིས་གི་འདི་ལས་ཀ་བྱེད་གི་རེད། དཔེ་ཡག་པོ་རེད་ཟེར་ནས་སེམས་ཅན་ལས་བྱེད་གི་དེ་བྱེད་གི་འདུག་བ། མ་རེད། ད་ང་ཚོ་འདྲ་བའི་བོད་པ་ལ་དཔེར་ན་མི་འགག་པ་ཅིག་ཡིན་ན་ད་འགག་པ་བྱས་ཡོད་མ་རེད་ཟེར་ནས་རིགས་སྡུག་ཅག་བརྩི་ཡ་ཅིག་ཡོད་རེད་བ། ད་འགག་པ་ཞིག་རེད་ལ་རིགས་སྡུག་ཅག་བརྩི་བ་ཡིན་ན་ད་འགག་པ་ནི་འཛིན་ཉེས་ད་རག་གི་མ་རེད་བ་ཡ། མ་རེད། འོ་དེ་འདྲས་བྱས་ད་ཁོ་ཚོ་འགག་པ་རེད་རེད་ལ་བྱོས་ར། ད་ཆུང་ཆུང་སྒང་ནས་ཕྲུ་གུ་དེ་ཚོ་གི་སེམས་པའི་ནང་ལོགས་ལ་ད་འགག་པ་ཡིན་ད་སྡུག་ཅག་ཞེ་པོ་ཅིག་ཡིན་ས་རེད་ཟེར་བ་ཅིག་ད་རིག་པ་ཁོ་རང་དཔེ་དེ་ནག་པོ་ཡིན་ས་རེད་ཟེར་ཡ་ཞིག་མི་འདུག་དེ་འདྲས་གི་ད་ང་ཚོ་ལ་དཔེ་རིགས་ཤིག་དཔེ་ཧང་སང་ཡ་འདི་ད་ག་ལ་བ་རེད། ཕ་མེས་ཡང་མེས་ནས་དཔེ་སྡུག་ཅག་ཞེ་པོ་ཅིག་དེ་གི་ཐོག་ནས་ལུང་པ་ཡར་རྒྱས་འགྲོ་ཡ། ཨ་ནི་ག་ལ་ནས་མི་སོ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 ་ཀླད་པ་ལ་དཔག་པའི་གི་ལས་ཀ་རེད་མ་རེད་དཔེ་མི་སྲིད་ཁྱད་པར་འདུག་བ། མི་གཅིག་གིས་ལས་ཀ་གཅིག་ལ་ཡག་པོ་ཞེ་པོ་བྱེད་ཐུབ་ཡོད་ནའི་ལས་ཀ་གཞན་པ་ལ་བྱེད་མ་ཐུབ་ཡ་དེ་འདྲ་ཡོད་རེད། ད་མི་གཅིག་གིས་དཔེར་ན་ཤེས་སོང་འདྲ་བོ་ཡག་པོ་རྒྱག་མི་གཅིག་གིས་ལྷ་བྲིས་ཡག་པོ་ཡོད་ཡ། མི་དེའི་ལས་ཀ་གཞན་པ་མ་འཇོན་མཁན་ཡོད་རེད། ཁ་ཤས་ཡང་འགག་པ་འདྲ་བོ་འདི་འདྲ་ཡག་པོ་མ་གཏོགས་གཞན་པ་མ་འཇོན་མཁན་ཅིག་ད་མི་དེ་འགག་པ་བཟོ་ཐུབ་མ་རེད་ད། སྤྱི་ཚོགས་ཀྱི་གནས་གཞི་སྒང་ནས་ཁོ་འགག་པ་བྱས་ནས་མི་གཅིག་ལ་མག་པ་སླེབས་རོགས་མ་བྱས་ན་དཔེ་གསར་བ་རོགས་ཡ། འོ་དེ་འདྲ་བྱས་ཏེ་ད་འགག་པ་གི་རྒྱུ་དཔེ་ཁོར་ཆད་འགྲོ་ཡ་ཅིག་མི་འདུག་དེ་འདྲ་བྱས་ཏེ་ད་ལུང་པ་དེ་ཡར་རྒྱས་འགྲོ་དགོས་ཀྱི་ཡོད་པ་ཡིན་ན། ལུང་པ་དེ་གི་འཐེན་ཁུག་དེ་གཅིག་གལ་ཆེ་ཤོས་གཅིག་དེ་འགག་པ་རོགས་མ་རེད། ད་འགག་པ་དེ་བྱས་པ་ཡིན་སྡུག་ཅག་བརྩི་ཡ་ཞོར་ང་ཚོ་མ་རེད། དེ་འདྲའི་འདྲ་བ་ང་ཚོ་ལ་དཔེ་རིགས་ཤིག་སྡུག་ཅག་ཞེ་པོ་འདུག་ལ། ད་འདི་ལུང་པ་འདི་ནང་ལོགས་ནས་སློབ་གསོ་ལེན་ས་འདྲ་བོ་ཅིག་མི་འདུག་ད་འདི་ཚོ་དངོས་གནས་དྲང་གནས་ཧང་སང་ཡག་པོ་ཡོད་རེད། འོ་དེ་འདྲའི་བྱས་ནི་ཅིག་གླ་ཆ་གང་ནས་ཡིན་ནའི་འདྲ་འདི་ཚོ་དང་ཨ་ནི་ཅིག་ལས་རོགས་བར་རོགས་ལ་ཡང་ཅིག་སོ་སོ་བསྡད་སྟངས་འགྲོ་སྟངས་ཡག་པོ་ཤེས་པ་ཡིན་ན། ཨ་ནི་དངོས་གནས་ཡག་པོ་རེད་མི་འདི་ཚོ། ཨ་ནི་ཁོ་ཚོ་ཅིག་མི་ལས་རོགས་མཉམ་དུ་ལ་ཡ་འབྲེལ་ལམ་དེ་ག་འདྲ་ག་འདྲ་བྱ་དགོས་མིན་འདི་ཚོ་ཡག་པོ་ཤེས་པ་ཡིན་ན་དཀའ་ངལ་ཞེ་དྲག་ཅིག་ཡོད་མ་རེད། འོ་དེ་འདྲའི་འགྲམ་ལེན་གྱི་ད་དེ་རིང་ང་འདི་ཡ་ཁྱེད་རང་ཚོ་འདི་ནས་ང་རང་གི་དེ་ཅིག་བྱས་ན་སྒྲུང་འདྲ་མང་པོ་ཆགས་སྲིད་དེ་ཡིན་པས། ད་ང་རང་གི་ལས་ཀ་གསར་པ་དེ་མཚན་བརྗོད་དེ་དཔེ་མི་སྲིད་ཡག་པོ་བྱུང་ཟེར་བ། ཨ་ནི་ཁོ་མཉམ་དུ་སྐད་བཤད་བུ་ལོ་ཆུང་ཆུང་ཤ་ཚ་བོ་ཞིག་འདུག་ཨ་ནི་ཁ་ཧྥེ་སྤྲད་ཁ་ཧྥེ་བཏུང་། ཨ་ནི་སྐད་ཆ་ལེ་ལེ་བྱས་བྱས། ཨ་ནི་ཡིག་ཆ་ཚང་མ་བསྐུར་གནང་བྱུང་། ཨ་ནི་ཡིག་ཆ་དེ་ཚོ་སྐད་ཆ་ཚང་མ་ས་ཡིག་རྒྱག་ས་ཡིག་ད་འདིའི་ཡིག་ཆ་དེ་ཁོ་རང་ང་ཀོ་པི་བྱས་ནས་ག་རེ་ཟེར་དགོས་རེད། ང་ཚོ་པར་གཞི་བྱས་ནས་བསྐུར་སོང་། འོ་དེ་འདྲ་ཅིག་དེར་འཁྱེར་བསྡད་ཡོད། ད་དེ་རིང་གུང་ཚིགས་ཡིན་དུས་ཅིག་དེ་ད་ལས་ཀ་དེ་དཔེ་མི་སྲིད་ཡག་པོ་བྱུང་། རྣམ་པ་ཚོ་ལ་དེ་ཅིག་དེ་རིང་གི་གནས་ཚུལ་རྣམ་པ་ཚོ་ལ་ཅིག་བརྒྱུད་སྐུར་བྱས་པ་ཡིན། འདི་གི་དེ་རྣམ་པ་ཚོ་ལ་དམིགས་བསལ་སློབ་གསོ་འདྲ་བོ་དེ་ལས་ཡོང་རྒྱུ་གི་རེ་བ་ཡོད། དེ་ནས་ངས་འདི་ནས་སྐད་བཤད་ས་འདི་ནས་བཞག་གི་ཡོད། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཚང་མ་ལ་སྐུ་གཟུགས་གསལ་ཐང་ཡོད་པའི་སྨོན་འདུན། ཨ་ནི་སྙིང་ཐག་པ་ནས་ཞུ་གི་ཡོད། ཨ་ནི་བློ་བཟང་ཊིབ་སི་ལ་ཡ་ཐུགས་ཁུར་རྒྱ་ཁྱབ་གོང་མ་གནང་རྒྱུ་མ་བརྗེད་པ་གནང་རོགས་གནང་ཞུ་ཡ་ཡིན། བཀའ་དྲིན་ཆེ་དང་ཐུགས་རྗེ་གནང་།